Philippe Auguste. Yeah, bye. Love you. རྣམ་རྒྱལ་གྱི་ཨེ་རི་ཡ་ཅིག་ཡོད་ར། ལས་ནང་བསྡད་ས་ཅིག་ཡོད་ར། འོ་དེ་གཡས་གཡོན་ལ་ག་རེ་ག་རེ་འདུག་ངས་ཁྱེད་རང་ཚོར་ལབ་ར། དང་པོ། ཁང་པ་ཨེ་འདྲ་ལྟ་ནི་ར། རའིཊ། རའིཊ་ལྟ་བ་དང་རྣམ་རྒྱལ་ལ། ངའི་ནང་ནས་མར་ལག་པ་ད་གཡས་པ་ངོས་དེ་མར་འགྲོ། ཕ་གི་གྲུ་བཞི་མཐོང་གི་དང་། ཕ་གི་ལ་སོ་སོ་ཉོ་ཆ་རྒྱག་ས་དཔེ་ཡག་པོ་ཨལ་ཌི། ཨལ་ཌི་ཆེ་ཐག་ཆོད་ཅིག་ར། ཨལ་ཌི་དཔེ་ཆེན་པོ་དེ་དཔེ་ཡག་པོ་འདུག་ད་ད་ལྟ་ང་ཚོ་དེ་འགྲམ་ལ། ཉོ་ཆ་རྒྱག་ས་མང་པོ་ཞེ་པོ་ཅིག་འདུག་ད་དེ་ནས་ང་ཚོ་བོད་པ་གོ་ཡ་ཆ་ཚང་དེ་ཚང་འདུག་ས་ཆ་ཡག་པོ་ཁུ་སིམ་པོ་དཔེ་ཡག་པོ་འདུག་ད་དེ་ལ་ཚང་མ་ཚང་རེད། ད་ང་ཚོ་དེ་འགྲོ་དགོས། ཁྱེད་རང་ཚོར་ག་ག་འདུག་སྟོན་དགོས། ནང་ནས་མར་ཐོན་ར་ཨ་མ་མ། མར་ཐོན་བ་ད་དེ། ང་ཚོ་དེ་འགྲམ་གོ་ར། ཚོང་ཁང་ཚང་མ་ཡོད་ད་དེ་ལ། ཉོ་ཆ་རྒྱག་ན་ཉོ་ཆ་རྒྱག་ཡོད་རེད་ལན་ཆེ། རྣམ་རྒྱལ་ཀོ་རོ་སི་བྱེད་ཆོག་མ་བྱེད་མ་བྱེད་ཁྱོད། སིར་ད། ང་རང་དྲན་སླེབས་པ་ཡ། ག་རེ་སླེབས་ད་ཞིག་ཏག་ཏག་ར། ཉ་ད་དེ་ནི་འགྲོ་ར། ཨ་མ་ཉང་སྟི་གང་ཚ་དམ་པ། ཤོར་ཀར་བཏང་དགོས་སོང་ཨ་ལས་ཏག་ཏག་ཞིག་ཨོ་ཁེ། ད་དེ་ལ་ར་ཨེག་ཤན་ཡོད་རེད། ཌི་ཀེ་ལོན་འདུག་ཕ་ཇོ་དེ་ལ་དེ། ཕ་ཇོ་མཐོང་དང་འདི་རྒྱབ་ལ་ཌི་ཀེ་ལོན་འདུག་ཌག་ཊི་འདུག་ཨ་ནི་ཀུ་ཟིན་གྱི་ཅ་ལག་བོ་ལན་ཇེ་རི་ལ་ངེས་ཡོད། འདི་ཚང་མ་འདུག་ཨ་མ། ཡོད་ཡག་པོ་འདུག་ཨ་མ། འདི་ཕ་ཇོ་དེ་ད་ངས་མཐོང་གོ་ར་མ་ས་དེ་ངས་ལ་སྟོན་གོ། ཌི་ཀེ་ལོན་འདུག་ཌག་ཊི་འདུག་ཕ་གི་ལ་བེ་སིག་ཕིཊ་ཨོ་ལུག་རྫི་ཟེར་ན་འདུག་ད་ལན་ཆེ། འདིར་ད་ལྟ་ཚང་མ་འདུག་སྟེ། ངའི་ཕེ་བ་རིཊ་ཨེག་ཤན་ནི་འདུག་ཨ་ནི། ཁྱུག་བི་འདུག་མང་པོ་འགྲོ་ཅིག་འདུག་དེ་ཚོ་མིང་ཤེས་མེད། དུག་ལོག་ཅ་ལག་འདྲ་མ་འདྲ་ཉོས་འདུག་ཇིམ་དང་ཚང་མ་ཞིག་ཡ། ཨ་ནི་མཉམ་དུ་འདི་གི་གཡས་གཡོན་ཁོ་རང་ལ་མེག་ཌི་འདུག་ཨ་ཁུ་མེག་ཌི་འདུག་ལན་ཆེ། ད་རྣམ་རྒྱལ་ང་གཉིས་དང་པོ་ཨེག་ཤན་ན་འཛུལ་འདྲ་རེད། ད་སྟ་འདྲ་རེད། ད་སྟོན་ཆེད་དུ་སླེབས་པ་ལས་ད། རྣམ་རྒྱལ། ཁྱེད་ཀྱི་ནང་གི་ཨེ་རི་ཡ་དེ་ཚོ་ནང་འགྲོ་ཟེར། ཨ་མ་ངའི་ནང་གི་ཨེ་རི་ཡ་དེ་ཚོ་ད། པ་ལུ་པ་ལུ་ནང་ཕ་ལོབ་རེད། པ་ལུ་ནང་དུ་ཕ་ལོབ་རེད། ད་ངའི་ནང་ཨེ་ཡོད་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 ག་འདྲ་ ཚང་མ་ཉེ་འགྲམ། པེ་རིས་ནང་ལོགས་རྒྱལ་ས་ཡིན་ད་རྒྱལ་ས་རུ་མཐོང་མི་འདུག་ངས་འདི་རྒྱལ་ས་རུ་མཐོང་བ་ང་ར། དེ་ཅི་ཏོག་དེ་ས་ཆ་ད་ད་ཨ་མ། ད། ད་རྒྱུས་མེད་ཚང་། ཚང་མ་འགྲམ་འགྲམ། ད་ཡ་ད་ཉོ་ཆ་ཅིག་རྒྱག་རྒྱ་མི་ཚོང་བ་ཡིན་འདུག་ཅ་ལག་འདྲ་མ་འདྲ་ཉོ་ཡིན། ཡ་ད་ཚུར་འགྲོ་དེ་ན། གི་ངུ་དེ། Thank you. ངུ་དེ་ཚང་མ་ངུ་དེ། Oh my God. དེ་ག་ངུ་དེ་ཡ། སྙིང་རྗེ། Oh my God. ཨེ་སྡུག་ཅག་ང་ཚོ་དེ་ལོ་གཉིས་གསུམ་ཅན་ཐུག་ན་ར། ཨང་ནི་ལྷག་ག་གི་མེད་རེད་དེ་མི། ད་ལོ་སྟོང་ན་དེ་ཅན་སྙིང་རྗེ། ད་ལོ་6་སྐབས་སུ་ནི་ཁོ་པ་མ་ཐུག་མི་འདུག་ད། ཨ་ཕ་ལ་ངས་དེ་འདྲའི་སྙིང་རྗེ་ཨི་མོ་ཤན་བསྟན་ཐུབ་མ་ར། ཨ་མ་ལ་ངས་ལམ་སང་ཐོན་གི་འདུག་ད་མ་ངུ་ལ་སྙིང་རྗེ་ད་ཚོར་སོང་། དེ་སྙིང་རྗེ། ཚང་མ་ངུ་དེ་ཤི་ཨ་མ་ཤི་ས། གཅིག་ངུ་གཅིག་ངུ་ཚང་མ་གཅིག་ངུ་དེ། ཨ་མ་སེམས་པ་ཅིག་ང་ཚོ་ད་ལྟ་ལོ་2་ཅན་ཐུག་ནི་ག་འདྲ་ངུ་ཡིན་པ། རྣམ་རྒྱལ་ཁྱོད་རང་འགྲོ་ཡིན་ན། Oh my God. ཨ་མ་མོ་དེ་ཨ་མ་དེ་སྙིང་རྗེ་ཅིག་དང་ཨ་ཕ་ཨ་མ། སྡུག་ཅག་ངུ་དེ་དེ་འགའ་འདྲི་ཤེས་ན་ཚོ་ཨེ་ལ་ངུ་དེ། Oh my God. འདི་དེ་ཚོར་བ་དེ་ར་བེད་ཁོ་ར་མ་འདྲ་བ་རེད་ཤག Oh my God. ཨ་ནི་ཚང་མ་ལོ་ལ་འདི་དཀའ་ངལ་མ་བྱུང་ཡ་གི་སྨོན་ལམ་ཡོད་ར། Oh my God. དེ་འགའ། དེ་ད་ད་རིང་ཆུ་ཚོད་4་ཁོ་ཐལ། དང་པོ་དེ་ད་མྱང་མྱང་། མྱང་མྱང་། དེ་ད་ད་ག་ཏག་བར་ཆོས་སུ་ང་ལས་ར། ཡོད་མར་སྦྱིན་བདག་ཚང་མ་ཕྱི་ལོགས་འགྲོ་ཟེར། ཀ་ཅིག་ཅིག་ཀ་ཅིག་ཀ་ཅིག་རེད། ཀ་ཀ་ཅིག་རེད། གཅིག་པུ་ལས་དེ་བ་ཡི་གཅིག་པུ་རེད་ལས་ཅིག་ཁྱེད་ལ། ད་ངས་གཡོག་པོ་གཅིག་དགོས་རེད་ལས་ཅིག་ཁྱེད་ལ། ད་ཨ་མ་སྔོན་པོ་སྔོན་པོ་ཞིག་ མེའོ་མེའོ། མེའོ་མེའོ། ཡ་ད་ལས་ཀ་འདི་རེད། ཆུ་ཚོད་2་པྲེས་རྒྱག་བསྡད་རེད། ཨོ་ཧོ།